ད་ང་རང་ཚོ་གཉིས་པ། བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ལ་བྱང་ཆུབ་ཀྱི་སེམས་བསྐྱེད་པའི་དགོས་པ་རྒྱུ་མཚན། དེའི་སྒང་ལ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དངོས་ས་བཅད་གཉིས་འདུག། དང་པོ་སེམས་བསྐྱེད་པའི་དགོས་པ་དེ་ལ་རྩ་བ་བཤད་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་གསུངས། ད་ངེས་འབྱུང་གི་བསམ་པ་དཀྱུས་མ་མ་ཡིན་པ་དེ་འདྲས་ཀྱིས་བསྐྱེད་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཐེག་པ་ཆེན་པོའི་གྲལ་དུ་མི་ཚུད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཐེག་ཆེན་ལམ་གྱི་གཞུང་ཤིང་བྱང་ཆུབ་སེམས་ཟེར་ཡ་གཅིག་དང་། དེ་འདྲས་གསུངས་ཡོད་དུས་གོང་ལ་དངོས་གནས་དྲང་གནས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་མེད་པ་ཡིན་ན། ཐེག་པ་ཆེན་པོའི་གང་ཟག་གི་གྲལ་ལ་གཏན་ནས་ཚུད་ཀྱི་མེད་པ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་ག་དུས་སྐྱེས་སོང་ན། དང་གང་ཟག་དེ་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་རེད། དེའི་རྒྱུ་མཚན་གྱི་ཐོག་ནས་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་ག་རེ་ཟེར་ན་ཐེག་པ་ཆེན་པོའི་གྲལ་དུ་འགྲོ་གི་མ་རེད། དེའི་རྒྱུ་མཚན་གྱིས་བློ་ལྡན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་ལ་ཡ་ཨ་ནི་རྒྱུད་ལ་སྐྱེ་དགོས་ཀྱི་རེད། མ་སྐྱེས་པ་སྐྱེ་དགོས་ཀྱི་རེད། སྐྱེས་ནས་སྐྱེས་པ་གོང་ནས་གོང་དུ་འཕེལ་དགོས་ཀྱི་རེད་གསུངས་བྱས་འོ་ཡ་གསུང་ཡ་དུ་འདུག་ཟེར་ནི་རེད། ད་ག་ནང་བཞིན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་བྱུང་བ་ཡིན་ན། ཨ་ནི་དཔེར་ན། དགེ་བ་ཡ་བྱ་རོག་ལ་གཟན་ཆུང་གཅིག་བྱིན་པ་དེ་འདྲས་གཅིག་དང་། ཨ་ནི་སྒོ་ཁ་གི་ཆུ་ལ་ཡ་གཟན་རྡོག་རིལ་རིལ་གཅིག་བྱིན་པ་ཡོངས་སུ་རྫོགས་པ་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་ཡོད་རེད། རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་རེད། སངས་རྒྱས་ཀྱི་རྒྱུ་ལ་འགྲོ་གི་ཡོད་རེད། འདུག་སེ་བྱས་ཡོང་དུས་གོང་ལ་ཀུན་སློང་འདི་འདྲས་གཅིག་གི་ཁྱད་པར་གྱི་ཐོག་ནས་ཐེག་པ་ཆེན་པོའི་ཆོས་ཡིན་མིན་གྱི་ཁྱད་པར་འབྱེད་དགོས་ཀྱི་རེད། དཔེར་ན་ང་རང་ཚོས་ཀྱི་སློང་མོ་བ་གཅིག་ལ་སྦྱིན་པ་གོར་མོ་གཅིག་གཅིག་བཏང་པ་ཡིན་ན། ཕར་ཕྱོགས་གཅིག་གིས་ཡ་ངས་ཐར་པ་ཐོབ་པའི་ཆེད་དུ་ཡིན་བསམ་གྱིས་སྦྱིན་པ་གོར་མོ་གཅིག་སྤྲད། ཚུར་ཕྱོགས་དེ་ནས་མི་གཅིག་གིས་བྱང་ཆུབ་ཀྱི་སེམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཀྱིས་དེས་ཟིན་པའི་ཐོག་ནས་ཨ་ནི་གོར་མོ་གཅིག་གཅིག་སྤྲད་པའི་སྤྲད་དུས་གོང་ལ་རྒྱུ། གོར་མོ་གཅིག་གཅིག་དེ་སྤྲད་པ་དེ་གོང་ལ་རྒྱུ་གི་ཆ་ནས་བཤད་ན་གོར་མོ་གཅིག་གཅིག་གཅིག་ཁྱད་པར་གང་ཡང་མི་འདུག། རིན་ཐང་གི་མཐོ་དམན་མི་འདུག། མི་འདུག་སྟེ། ཡིན་ན་ཡང་། འབྲས་བུ་གི་ཆ་ནས་བསམ་བློ་བཏང་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དེ་ཐེག་པ་ཆེན་པོའི་ཆོས་རེད། བླ་མེད་བྱང་ཆུབ་ཀྱི་རྒྱུར་ཆགས་པ་རེད། ངེས་འབྱུང་གི་བསམ་པ་ཙམ་གྱིས་ཟིན་གྱིས་ཐར་པའི་ཆེད་དུ་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་མོས་པ་དེ་ཐེག་པ་དམན་པའི་ཆོས་རེད། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་ཡིས་ཟིན་གྱི་སྒོ་ནས་མོས་པ་ཡིན་ཙང་། ཐེག་པ་དམན་པའི་ཆོས་རེད། དེ་འདྲ་བྱེད་དུས་གོང་ལ། ཀུན་སློང་གི་བསམ་པ་དེ་འདྲའི་གཅིག་གི་ཐོག་ནས། རྒྱུ་གཅིག་ལ་ཡང་ཐེག་པ་ཆེན་པོའི་ཆོས་དང་ཐེག་པ་དམན་པའི་ཆོས་དུ་འགྲོ་ཡ་དེ་ཁྱད་པར་དེ་རེད། དཔེར་ན། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། མི་དེ་གཉིས་ཀྱིས། རྒྱུ་གཅིག་པོ་དེ་བཏང་ཡ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསམ་མ་བསམ་དེ་རེད། རེད་ཡང་རེད། ང་རང་ཚོས་མི་གཅིག་པོ་གཅིག་གི་དོན་བསམ་པ་དང་མི་100ཐམ་པའི་དོན་བསམ་པ་གཉིས་ལ་ཧ་ཅང་གི་ཁྱད་པར་ཆེན་པོ་འདུག། མི་དེ་གཉིས་ཀྱི་བསམ་བློའི་གི་ནུས་པ་ཆེན་པོ་འདུག། ཆེ་ཆུང་ཁྱད་པར་ཆེན་པོ་འདུག། བསམ་བློ་ཁོ་རང་གི་ཁྱབ་ཆེ་ཆུང་གི་ཁྱད་པར་ཆེན་པོ་འདུག། འོ་དེ་འདྲའི་གི་ཐོག་ནས་ཐེག་པ་ཆེ་ཆུང་གི་ཆོས་དེ་ཡང་འདུག་སེ་ཆགས་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་ཡ། ཕན་པ་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཆེས་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། རེད་རེད། དངོས་གནས་དྲང་གནས་རེད། རྒྱུ་མཚན་ལྡན་པའི་སྒྲུབ་བྱེད་རེད། རེད་པ། མི་གཅིག་ལ་ཡ་ཕན་སེམས་ཀྱི་ཐོག་ནས་ཕན་པ་བྱེད་པ་དེ་ཡང་སངས་རྒྱས་ཀྱི་མཆོད་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར་ལབ་ཀྱི་སངས་རྒྱས་ཀྱི་བཀའ་ལ་ཡོད་རེད། སེམས་ཅན་གྱི་བདེ་དོན་སྒྲུབ་པ་དེ་རྩ་ཆེན་པོ་བརྩི་གི་ཡོད་རེད། མི་གཅིག་གི་བདེ་དོན་སྒྲུབ་པ་དེ་ཡང་རྩ་ཆེན་པོ་རེད་གསུངས་པ་རེད། དེ་ཡིན་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བདེ་དོན་བརྩོན་ན་ད་སྨོས་ཅི་དགོས་ཏེ། དེ་མཐའ་ཡས་པའི་སེམས་ཅན་དེ་དག་གི་ཆེད་དུ་ཡ་ཨ་ནི་ག་རེ་ཟ། མཐའ་ཡས་པའི་སེམས་ཅན་རེ་རེ་ལ་བརྟེན་པའི་ཨ་ནི་ཕན་ཡོན་རེ་རེ་ཡོད་པ་རེད་བ། འདུག་སེ་རེད། ང་རང་ཚོ་ཤེར་ཕྱིན་གྱི་མདོ་གི་ནང་ལ་བདེན་གཉིས་ཀྱི་ཁ་ཐུག་དེ་ལ་དེ་འདྲ་ཡོད་རེད། ཨ་ནི། ཉན་རང་རྣམས་ཀྱིས། ཉན་རང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ། སྟོང་གསུམ་གྱི་ཁྱོན་འདི་ཡོངས་སུ་གང་ནས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་སྟོང་པ་ཉིད། ཨ་ནི་བསྐལ་པ་ནས་བསྐལ་པ་བར་དུ་བསྒོམས་པའི་བསོད་ནམས་ལས་ཀྱང་། བྱང་ཆུབ་སེམས་དཔའ་ཨ་ནི་ལས་དང་པོ་བ་གཅིག་གིས། ཨ་ནི་ཉི་མ་གཅིག་ལ་ཡང་སྟོང་ཉིད་བསྒོམས་པའི་བསོད་ནམས་ཆེས་ཁྱད་པར་དུ་འཕགས་པ་རེད་གསུངས་ཡོད་རེད། ད་ག་རང་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཉན་རང་ཨ་ནི་སྟོང་གསུམ་གྱི་ཁྱོན་དེ་ཡོངས་སུ་གང་གིས་ཉན་རང་རྣམས་ཀྱིས་སྟོང་ཉིད་བསྐལ་པ་དེ་བསྐལ་པ་བསྒོམས་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྒོམས་ཡོད་མ་རེད། མི་རེ་རེ་གིས་བསྒོམས་པ་དེ་མི་རེ་རེ་གི་གྲངས་ཀ་བརྩི་ཡ་རེད། མི་གཅིག་གིས་སྟོང་ཉིད་བསྒོམས་པ་དེ་མི་གཅིག་གི་ཆེད་དུ་རེད། དེ་ཡིན་པ་སོང་ཙང་གྲངས་ཀ་གི་ཆ་ནས་བཤད་ན་མཐའ་ཡས་པ་ཅིག་ཆགས་ཡོད་མ་རེད། ཁོ་སྟོང་གསུམ་གྱི་ཁྱོན་ཆེན་པོ་དཔེར་ན་ཉན་རང་100000་གི་བསྒོམ་པ་ཡིན་ན་100000་གི་100000་རེད། ཉི་མ་100་ལ་བསྒོམ་པ་ཡིན་ན་100000་ཉི་མ་100་བསྒོམ་པ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉིན་གཅིག་བསྒོམས་པའི་བསོད་ནམས་ཆེས་ཁྱད་པར་དུ་འཕགས་གསུངས་ཡོང་དུས་གོང་ལ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉི་མ་གཅིག་སྟོང་ཉིད་བསྒོམ་པ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་པ་སོང་ཙང་། ཉི་མ་གཅིག་བསྒོམ་པ་དེ་ཡང་མཐའ་ཡས་པའི་སེམས་ཅན་རེ་རེའི་ཆེད་དུ་ཉི་མ་རེ་རེ་བསྒོམ་པ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཧ་ཅང་གི་ཕན་ཡོན་ཆེན་པོ་ཡིན་པ་གསུངས་པ་དེ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་རྒྱུ་མཚན་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རེད། འདུག་སེ་བྱེད་དུས་གོང་ལ་ཨ་ནི་བླ་མེད་བྱང་ཆུབ་ཀྱི་རྒྱུ་རུ་འགྲོ་ཡ་དེ་ཨ་ནི་བློ་ལྡན་རྣམས་ཀྱི་བྱང་ཆུབ་སེམས་མཆོག་བསྐྱེད་ཅེས་བླ་མེད་བྱང་ཆུབ་ཀྱི་རྒྱུ་རུ་འགྲོ་ཡ་རྒྱུ་དགོས་པ་ཡིན་ཙང་། ཨ་ནི་རྒྱུར་མི་འགྱུར་བའི་བློ་ལྡན་རྣམས་ཀྱི་བྱང་ཆུབ་སེམས་མཆོག་བསྐྱེད། ངེས་འབྱུང་གི་ཨ་ནི་བསམ་པ་དེ་ལ་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་དགེ་བ་གང་ཞིག་བླ་མེད་བྱང་ཆུབ་ཀྱི་རྒྱུ་རུ་མི་འགྱུར་བ་ཡིན་ཙང་བློ་ལྡན་རྣམས་ཀྱིས་དེའི་ཆེད་དུ་བྱང་ཆུབ་ཀྱི་སེམས་མཆོག་བསྐྱེད་དགོས་ཀྱི་རེད། འདུག་སེ་བྱེད་དུས་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་རེད། ད་ང་ཚོས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དངོས་གནས་དེ་རེད། བསྐྱེད་ཚུལ་དངོས་གནས་འདི་བཤད་ན་རྩ་བ་ལ་ཡ། ཆོས་གྲགས་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་གསུངས་བཞག་འདུག་གསུངས་དུས་གོང་ལ། འདིའི་ཐོག་ནས་དཔེ་ཅིག་བསྟན་གྱི་ཡོད་རེད། དཔེར་ན་ང་རང་ཚོ་དཔེ་ཅིག་བསྟན་ན། མི་གཅིག་ཆུ་ནང་ལ་མར་ཁྱེར་འགྲོ་གི་ཡོད་ན། ཁྱེར་ལུགས་ཁྱེར་སྟངས་འདྲ་པོ་དེ། ག་རེ་ཟེར་ན་ཆུ་གིས་མར་ཁྱེར་འགྲོ་བའི་སྐབས་ལ། ཨ་ནི་དང་པོ་ཁོའི་ལག་པ་དེ་ཐག་པས་བསྡམས་བཞག་ཡོད་པ་ཅིག་ཆུ་ལ་ད་ག་ས་ཁོ་ལག་པ་ཐག་པས་མ་བསྡམས་པ་ཅིག་ཁྱེར་འགྲོ་བ་ཡིན་ན། ཨ་ནི་དེ་བ་ཅིག་རྩྭ་དང་ཤིང་ཡལ་ག་ལོ་འདབ་འདྲ་མི་འདྲ་ལ་ཅིག་ཟིན་ཡག་གི་ཐབས་ཤེས་ཅིག་ཡོད་པ་རེད་དེ། དེ་ལྟར་མ་ཡིན་པ་བྱས་ནས་ལག་པ་ནི་ཐག་པས་བསྡམས་བཞག་ཡོད་པ་ཅིག་ཐག་པས་བསྡམས་པ་དེ་ཡང་ཅིག་ལག་པ་གིས་དཀྲུག་དཀྲུག་བཏང་ཅིག་བཀྲོལ་བའི་ཐབས་ཤེས་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་། དེ་ལྟར་བཀྲོལ་བའི་ཐབས་ཤེས་མེད་པ་དེ་ཕྱི་ལོགས་ནས་ལྕགས་ཀྱི་དྲ་བས་གཡོགས་བཞག་པ་ཅིག་ལྕགས་ཀྱི་དྲ་བས་གཡོགས་བཞག་ཡོད་པ་ཡིན་ན་ཡང་། ཐག་པས་བསྡམས་ལྕགས་ཀྱི་དྲ་བས་གཡོགས་བཞག་ཡོད་པ་ཡིན་ན་ཡང་། ཨ་ནི་སོ་སོའི་གི་ཅིག་ཉོན་མོངས་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་སྐད་རྒྱབ་ཅིག་རེད་པ། ཨ་ནི་སྐད་རྒྱབ་ཅིག་མི་ལ་ཡང་འབོད་ས་འདྲ་པོ་ཅིག་ཡོད་རེད་དེ། དེ་ལྟར་མ་ཡིན་པ་སུ་ཡང་མེད་པའི་གནས་མཚན་མོ་ལྟ་བུ་ཅིག་ལ་ཨ་ནི་ཆུ་ནང་ནས་ཁྱེར་འགྲོ་གི་ཡོད་ན། ད་ཆུ་དེ་ལས་ཐར་བའི་ཐབས་ཤེས་ཅིག་འདུག་བས། རང་གི་ལག་པ་ནི་བསྡམས་བཞག་ཡོད་རེད། ལྕགས་ཀྱི་དྲ་བའི་ནང་ལ་ཚུད་བཞག་ཡོད་རེད། དེའི་སྒང་ལ་ཁྱེར་ཡ་དེ་ནི་མཚན་མོ་ལ་ཁྱེར་འགྲོ་གི་ཡོད་རེད། མི་མི་མཐོང་ས་ཅིག་ནས་ཁྱེར་འགྲོ་གི་ཡོད་རེད། དེ་འདྲའི་གི་ཨ་ནི་ཆུ་བོ་ཆེན་པོ་གཅིག་གི་ནང་ལ་འདུག་སེ་བྱས་ནས་ཁྱེར་འགྲོ་གི་ཡོད་ན། ཆུ་བོ་དེ་ལས་ཐར་བའི་ཐབས་དེ་རང་ལ་གང་ཡང་མེད་པ་རེད། དཔེ་དེ་ནང་བཞིན་ང་རང་ཚོ་མ་གྱུར་སེམས་ཅན་མཐའ་ཡས་པའི་རོགས་ཚུར་བརྗོད་པ་ཚང་མ་རེད་པ། ང་རང་ཚོ་འཇིག་རྟེན་ཡོངས་གྲགས་ནང་བཞིན་བྱས་ནས་གྲྭ་པ་བཟོས་བཞག་དུས་འཁོར་བ་ལས་བྲལ་འགྲོ་གི་རེད་དང་ཟེར་ག་བྱེད་ཀྱི་འདུག་བ། གྲྭ་པ་བྱེད་དུས་འཁོར་བ་ལས་བྲལ་ཡོད་མ་རེད་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁོ་རང་འཁོར་བ་རེད། དེ་ལ་ག་ཚོད་གནས་པ་དེ་སྲིད་དུ་འཁོར་བ་པ་རེད། ག་ཚོད་ད་འཇིག་རྟེན་གྱི་འཁོར་བ་ཟེར་ལབ་དུས་འཇིག་རྟེན་པ་དེ་ཚོའི་ཡོངས་གྲགས་ཀྱི་ཨ་ནི་ཁྱིམ་བཟའ་ཚང་དང་དེ་ཚོ་དང་བྲལ་བ་ཡིན་ཙང་ད་འཁོར་བ་ལས་བྲལ་བ་ཟེར་ཐ་ཤལ་རྒྱག་པ་རེད་མ་གཏོགས་གྲྭ་པ་བྱེད་དུས་འཁོར་བ་ལས་བྲལ་འགྲོ་གི་རེད་ཟེར་མཁན་གྲྭ་པའི་ནང་ལ་ལབ་བསྡད་མཁན་དེ་འདྲས་འདུག་སྔས་མ། སྤྲུལ་སྐུ་ཡིན་ཟེར་མཁན། བླ་མ་རྒན་པ་ཅིག་ཡིན་ཟེར་མཁན་དེ་འདྲས་ཅིག་འདུག་སྔས་མ་རྒྱ་གར་ལ་སླེབས་འདུག་ད་ཁོང་གི་ཚ་མོ་ཅིག་འདུག་ཨ་ནེ་བཟོ་དགོས་ཀྱི་ཡོད་ས། དེ་ཁོང་ཚོ་ཁ་ཤས་ཅིག་གིས་ད་ཨ་ནེ་བཟོ་ནི་དགོས་མཁོ་ཞེ་དྲག་ཡོད་ན་མེད་ན། སློབ་སྦྱོང་འདྲ་པོ་ཡག་པོ་ཡོང་ན་ད་གཅིག་པ་རེད། མ་གཏོགས་གཞན་སློབ་སྦྱོང་ཡག་པོ་མ་ཡོང་ན་ཨ་ནེ་དེ་དཀའ་ལས་ཁག་པོ་ཞེ་པོ་རེད། མི་ཚེ་གཅིག་གི་ནང་ནས་ཨ་ནེ་མི་ཚེ་ལས་སྡུག་པ་ཅིག་ཚོད་ཚོད་ཡོད་མ་རེད། ཨ་ནི་དེ་བྱེད་དུས་ཨ་ནེ་མི་ཚེ་གཅིག་གི་ནང་ལོགས་ལ་མཇུག་མཐའ་ལ་བསམ་བློ་བཏང་ན་སློབ་སྦྱོང་ཡང་མེད་པ་ག་གེ་ཅིག་མེད་པ་ཐ་ན་གཡོག་རྒྱག་མཁན་མི་འདོད་མཁན་གཅིག་གི་མི་ཆགས་འགྲོ་གི་རེད། དེ་འདྲ་བྱེད་དུས་སྐྱོ་བོ་རེད་འདྲ་བོ་ལབ་སོང་། ཁོ་ཏོག་ཙམ་སྤྲོ་ལངས་ཀྱི། ཁྱེད་རྣམ་པ་གྲྭ་པ་རེད་ཨ། དེ་འདྲ་ལབ་གི་འདུག་དེ་མི་གཅིག་གྲྭ་པ་ཨ་ནེ་བཟོས་བྱས་ན་འཁོར་བ་ལས་བྲལ་འགྲོ་གི་རེད་པ། ཟེར་གི་འདུག་དེ་ང་ཚོ་གད་མོ་ཤོར་གི་ཡོད་རེད། ཨོ་འཁོར་བ་ལས་བྲལ་ཟེར་དུས་འཁོར་བ་ཧ་གོ་མི་འདུག་བསམ་གི་ཡོད་རེད། བྱས་ཙང་དེ་འདྲ་རེད། བྱས་ཙང་བྱེད་དུས་སྐོར་ལ་ང་རང་ཚོ་རང་ཕ་རྒྱལ་བ་རོགས་ཚུར་རྒྱལ་བ་ཡོངས་སུ་རྫོགས་པ་ཨ་ནི་འཁོར་བའི་སྡུག་བསྔལ་འདིའི་ནང་ལ་ཡ། སྐྱེ་རྒ་ན་འཆི་གི་ཆུ་བོ་གི་ནང་ལ་ལྷུང་བསྡད་ཡོད་རེད། ཆུ་བོ་དེ་ལས་བསྒྲལ་ཡག་གི་ཆེད་དུ་ལག་པ་འདྲ་བོ་ཅིག་ཡར་མར་གཡབ་བསམ་ན། ད་གིན་དེ་གི་ནང་བཞིན་ཅིག་ག་ཤེད་ཅིག་ལ་འཐམ་བསམ་གི་ཡོད་ན་འཐམ་ཡག་མེད་པ་བྱས་ནི། ད་ལྟ་འདི་ནང་ལ་གསུངས་པ་ནང་བཞིན་ལས་ཀྱི་འཆིང་བ་དམ་པོས་བསྡམས་ཏེ་ཡོད་རེད། ང་ཚོའི་ཐག་པ་ལས་ཀྱང་མཁྲེགས་པ་ལས་ཀྱི་ཐག་པས་བསྡམས་ཏེ་ཡོད་རེད། ལས་ཀྱི་ཐག་པས་བསྡམས་པ་དེ་མར་བཀྲོལ་ཡག་གི་ཐབས་ཤེས་ཅིག་བཏང་ན། དེ་ཡང་བཀྲོལ་མི་ཐུབ་པ་བདག་འཛིན་གྱི་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་དེ་ཡོད་རེད། རང་གཅེས་འཛིན་གྱི་སྦུབས་སུ་ཚུད་དེ་ཡོད་རེད། ད་དེ་ཡང་ཅིག་མི་གཞན་དག་ཅིག་ལ་སྐྱོབ་རོགས་བྱེད་ཟེར་ན་ནི་སྐད་རྒྱབ་སྙིང་བྲོ་གི་ཡོད་པ་ཡིན་ན་ཡང་སྐད་རྒྱབ་ས་མི་མེད་པ་བྱས་ནས་མཚན་མོ་ལ་མཚན་མོ་ལྟ་བུའི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཏེ་ཡོད་རེད། རང་རང་ལ་ཡ་ཨ་ནི་བདེ་བ་སྒྲུབ་འདོད་ཀྱང་བདེ་བ་སྒྲུབ་མི་ཤེས་པ། སྡུག་བསྔལ་འདོར་འདོད་ཡོད་ཀྱང་སྡུག་བསྔལ་འདོར་མི་ཤེས་པ་དེ་འདྲའི་གི་ཨ་ནི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་བསྡད་ཡོད་རེད། དེ་འདྲ་བའི་ཨ་ནི་སྐྱེ་རྒ་ན་འཆི་གི་ཆུ་བོ་བཞི། སྡུག་བསྔལ་ཆུ་བོ་བཞི་གི་ནང་ལ་ང་ཚོ་ཆུ་བོ་འཁྱེར་འགྲོ་གི་ཡོད་རེད། དེ་འདྲའི་འཁྱེར་འགྲོ་བའི་སྐབས་ལ་མ་གྱུར་སེམས་ཅན་ཐམས་ཅད་པོ་དེ་དེ་དང་དེ་ལྟར་བ། རང་དང་རང་འདྲ་བ་འདུག་སེ་རེད། ད་ལྟ། ད་ངས་མ་གྱུར་སེམས་ཅན་དེ་ཚོ་ཡར་འདྲེན་གི་ཡིན་མདོག་མདོག་བཤད་ན། ང་རང་ཐར་ཡོད་མ་རེད། ང་རང་གཏན་ནས་མ་ཐར་མཁན་ཅིག་གིས་མ་གྱུར་སེམས་ཅན་ཡར་འདྲེན་གི་ཡིན་ཟེར་ན། དེ་ནི་ཆུ་ནང་ལ་གཉིས་ཀ་ལྷུང་བསྡད་ཡོད་རེད། གཅིག་གིས་གཅིག་སུ་སྐྱོབ་དགོས་རེད། ཆུ་ནང་ལ་ལྷུང་བསྡད་མཁན་མི་གཉིས་ཀྱིས་གཅིག་གིས་གཅིག་སྐྱོབ་ཐུབ་ཀྱི་མ་རེད། འོ་འདུག་སེ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོས་ནི། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བའི་སེམས་ཅན་འདི་དག་གི་དོན་དུ། ད་ངས་ད་ལྟ་བསྒྲལ་བའི་ཐབས་མེད་པ་ཡིན་ན། ངས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱས་ནས། ཅི་ནས་ཀྱང་བསྒྲལ་བར་བྱའོ་སྙམ་པའི་སེམས་མཆོག་བསྐྱེད་དགོས་ཀྱི་རེད་གསུངས། འོ་འདུག་གསུང་གི་ཡོད་རེད། སྔོན་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ད་འདི་ལ་ཡང་ང་རང་ཚོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་ཚུལ་འདི་ལ། ང་ཚོས་མདོར་བསྡུས་ཀྱིས་ཞུས་ན། མཉམ་མེད་ཇོ་བོ་ཆེན་པོ་ནས་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་ཚུལ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་པའི་བདག་གཞན་མཉམ་བརྗེའི་སེམས་བསྐྱེད་ཚུལ་གཉིས་ཡོང་གི་ཡོད་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་ལ་གཙོ་ཆེ་ཆུང་ཞིག་རེད་མ་གཏོགས་པའི་བློ་གཉིས་ཀ་སྦྱང་དགོས་ཀྱི་ཡོད་རེད། ཡིན་ན་ཡང་གཙོ་ཆེ་ཆུང་གི་བསམ་བློ་བཏང་ན། དབང་པོ་རྟུལ་བ་ཅིག་ཡིན་པ་ཡིན་ན། བདག་གཞན་ག་ས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་ལ་བློ་སྦྱངས་ན་ཡག་ག་ཡིན་པ་རེད། དབང་པོ་རྣོན་པོ་ཅིག་ཡིན་ན། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ལ་བློ་སྦྱངས་པ་ཡིན་ན་ཡག་ག་ཡིན་པ་རེད། གང་ལྟར། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ན་བདག་གཞན་མཉམ་བརྗེ་ཚང་དགོས་ཀྱི་རེད། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་དེ་ཚང་དགོས་ཀྱི་རེད། འོ་འདུག་སེ་ཡིན་པ་རེད། ང་ཚོས་རྒྱུ་འབྲས་མན་ངག་བདུན་ཟེར་ཡོང་དུས་གོང་ལ། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད། རྒྱུའི་མན་ངག་དྲུག་འབྲས་བུའི་མན་ངག་བདུན། ག་ས་འབྲས་བུའི་མན་ངག་གཅིག་གི་བདུན། འདུག་སེ་རེད། རྒྱུའི་མན་ངག་དྲུག་གི་ནང་ནས་དང་པོ་གཙོ་ཆེ་ཤོས་དེ་མར་ཤེས་པ་དེ་རེད། མར་ཤེས་ཟེར་དུས། ཤིན་ཏུ་ནས་གལ་ཆེ་བ་དེ་མར་ཤེས་དེ་བྱུང་ན། དྲིན་དྲན་དེ་ཡོང་གི་རེད། དྲིན་དྲན་དེ་ཡོང་ན་དྲིན་གཟོ་དེ་ཡོང་གི་རེད། དྲིན་གཟོ་དེ་ཡོང་ན་ཡིད་འོང་གི་བྱམས་པ་ཡང་ཡོང་ཆོག་ཆོག་རེད། ཡིད་འོང་གི་བྱམས་པ་སླེབས་སོང་ན་སྙིང་རྗེ་སླེབས་སླེབས་པ་རེད། སྙིང་རྗེ་ཡང་གོང་འཕེལ་དུ་གཏོང་ན་ལྷག་བསམ་སླེབས་སླེབས་པ་རེད། དེའི་མཇུག་འབྲས་ལ་ཡང་བྱང་ཆུབ་ཀྱི་སེམས་མི་ཡོང་ཐབས་མེད་པ་རེད། ད་རྒྱུ་སྔ་མ་སྔ་མ་སྔོན་དུ་སོང་ན་འབྲས་བུ་ཕྱི་མ་ཕྱི་མ་ཡོང་གི་རེད། ང་ཚོས་མར་ཤེས་དེ་ལ་བསམ་བློ་ཅིག་བཏང་དང་། དང་པོ་ང་ཚོས་ཚེ་འདིའི་མ་ལ་བསམ་བློ་བཏང་། ཚེ་འདིའི་མ་གི་རེ་བ་ཡ་རང་ལ་ཡ་བདེ་བ་ག་འདྲས་ཅིག་བསྐྱངས་ཡོད། རང་ཉིད་རང་མགོ་མི་ཐོན་མཁན་གྱི། ཐ་ན་གཡང་ལ་ཡན་ཆད་མཆོང་འགྲོ་མཁན་གྱི། བཙོག་པ་ཡན་ཆད་ཟ་འགྲོ་མཁན་གྱི། ཉི་མ་རེ་རེ་ལ་ཡ་རང་རང་གི་སྲོག་མགོ་མི་ཐོན་མཁན་གྱི་དེ། ཕ་མ་གཉིས་ཀྱིས་གྲོགས་བྱས་ཀྱི་ཉི་མ་རེ་རེ་ལ་སྲོག་མགོ་བརྒྱ་བརྒྱ་བཏོན་ཡོད་རེད་ད། གཅིག་རེད། གཉིས་ནི། སྣབས་ཁ་གིས་ཕྱིས། བཙོག་པ་ལག་པས་ཕྱིས། བཙོག་མེད་ད། དེ་ཉི་མ་རེ་རེ་བཞིན་དུ་ལ་དངོས་གནས་དྲང་གནས་པས། ཅིག་ག་རེ་ཟེར་དགོས་རེད་ད། དེའི་གི་བདེ་བ། དེའི་སྡུག་བསྔལ་མི་ཡོང་བའི་ཐབས། དཔེར་ན་ང་རང་ཚོ་ས་ཡོམ་བརྒྱབ་པ་དེ་འདྲའི་གི་སྐབས་ལ་གཏོང་དུས་ཧང་སང་ཡ་དེ་འདྲའི་སྐབས་ག་ལ་འདུག་སྔས་མ་ཨ་ནི་ས་ཡོམ་ཆེན་པོ་ཅིག་བརྒྱབ་པའི་སྐབས་ལ་ཡ་པར་བརྡབ་ཅིག་དེང་སང་ལ་ལྟོས་པ་ཡོད་ཀྱི་རེད་ལ་སྔས་མ་ནས་ཡོད། བོད་གི་ས་ཡོམ་བརྒྱབ་ཆུ་ལོག་བརྒྱབ་པའི་སྐབས་ལ་ཡ་ཨ་མ་དེ་འདྲའི་གི་རང་ཉིད་ག་པར་སོང་ན་ཡ་ཁོ་ག་པར་བརྡབ་འགྲོ་གི་ཡོད་ན་བརྡབ་བཅུག་ནས་ཨ་ནི་སྤུ་གུ་དེ་འདུག་སེ་ནས་བསྐྱངས་སྡོད་དུས་གོང་ལ་ཨ་མ་ཤི་སྤུ་གུ་ལྷག་བསྡད་པ་དེ་འདྲ་ཡོད་རེད། དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོ་ཚེ་འདིའི་མ་གི་ཨ་ནི་སྤུ་གུ་ལ་བྱམས་སྐྱོང་བྱེད་ཡ་གི་བྱམས་སྐྱོང་དེ་དག་ཧ་ཅང་གི་ཚད་མེད་པ་བཤད་མི་ཤེས་པ་ཅིག་རེད། དེ་ང་ཚོ་ཚང་མས་ཤེས་གི་རེད། དེའི་བསམ་བློ་དེ་བཏང་ཡོང་དུས་ཚེ་འདིའི་མ་དེ་རེད་པ། ད་ང་རང་ཚོས་སྐྱེ་བ་སྔ་མའི་སྔ་མ་སྔ་མའི་སྔ་མ། ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་སང་ཕྱིན་ཆད་སྐྱེ་བ་ལ་ཐོག་མ་ཡོད་མ་རེད། ས་ཆ་འདི་མ་སྐྱེས་ཟེར་ཡ། ཨ་མ་འདི་བྱེད་མ་མྱོང་ཟེར་ཡ། ངའི་ཚེ་འདི་གི་ཨ་མ་ད་ག་རང་སྐྱེ་བ་སྔ་མའི་ཨ་མ་རེད་ཟེར་ན་ཡིད་ཆེས་ཡ་མ་རེད་པ། རེད་པ་ཡ། ཡོང་ཡ་ཁོ་རང་མེད་པ་རེད་པ། དེ་ཡིན་པ་སོང་ཙང་ཨ་ནི་མ་གཞན་དང་གཞན། སྐྱེ་བ་གཞན་དང་གཞན། མཐའ་མེད་པ་ཐོག་མ་མེད་པ་ནས་མ་མ་བྱས་པ་གཅིག་ཀྱང་མེད་པ་དེ་ཏན་ཏན་རེད། འདུག་སེ་ནས་བསམ་བློ་བཏང་ན་འདི་མ་མ་བྱས་པ་རེད་ཟེར་ངས་གཏན་འཁེལ་བྱེད་ཐུབ་ཀྱི་མ་རེད། བྱེད་མྱོང་ཡོད་མ་རེད། གཏན་འཁེལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་གྱིས་བསམ་བློ་བཏང་ཡོང་དུས་ཚེ་འདིར་དགྲ་ཡིན་ན་འདྲ། ཚེ་འདི་གྲོགས་ཡིན་ན་འདྲ། མདོར་ན་རང་གི་ངོ་མ་ཤེས་པ་ཙམ་ཞིག་རེད་མ་གཏོགས། ངོ་མ་ཤེས་པ་ཙམ་ཞིག་རེད་མ་གཏོགས། སྐྱེ་བ་ཐོག་མ་མེད་པ་ནས་མ་བྱས་མྱོང་བ་དང་རྐྱང་རྐྱང་། མ་ཞེས་པའི་སྐབས་སུ་རང་ལ་དྲིན་གྱིས་བསྐྱངས་པ་རྐྱང་རྐྱང་འདུག་སེ་ཡིན་པ་སོང་ཙང་ང་རང་ཚོ་དངོས་གནས་དྲང་གནས་ཨ་ནི་མ་ཟེར་ཡ་དེ་མ་གྱུར་སེམས་ཅན་ཐམས་ཅད་མ་བྱས་མྱོང་བ་རྒྱུ་མཚན་དེ་བྱས་ནས་དྲིན་དྲན་པ་བྱས་ན་ཡག་པོ་ཡོད་རེད། འགའ་ཞིག་གིས་བསམ་བློ་བཏང་གི་ཡོད་རེད་ད། ཨོ། མ་བྱས་མྱོང་བ་རེད། ད་ག་རང་རེད། དགྲ་ཡང་བྱས་མྱོང་བ་རེད། ཚེ་ཐོག་མ་མེད་པ་ནས་ང་ལ་ཡང་བསད་མ་མྱོང་མཁན་ཅིག་ཡང་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་གཉིས་རྒྱུ་མཚན་འདྲ་བོ་རེད། མ་བྱས་མྱོང་བའི་རྒྱུ་མཚན་གྱིས་ཐམས་ཅད་ལ་དགའ་བ་སྒོམ་དགོས་ཀྱི་འདུག་ན་དགྲ་བྱས་མྱོང་བའི་རྒྱུ་མཚན་གྱིས་ཐམས་ཅད་ལ་མི་དགའ་བ་ལྟ་དགོས་ཀྱི་རེད། སྔས་མ་རྒྱ་གར་གྱི་མཁས་པ་ཅིག་གིས་དེ་འདྲ་ལབ་པ་རེད། འདུག་སེ་ལབ་ཡོང་དུས་ང་ཚོས་ལན་ག་རེ་རྒྱག་དགོས་རེད་ཟེར་ན་བསམ་བློ་ཅིག་བཏང་ཟེར་དགོས་པ་རེད། ཁྱེད་རང་གིས་མ་བྱས་མྱོང་བ་རྒྱུ་མཚན་ཐམས་ཅད་བསམ་བློ་བཏང་བྱས་དེ་ལ་ཡ་བདེ་བ་དང་སྡུག་བསྔལ་ལ་ཡ་བདེ་སྡུག་གི་ཆ་ནས་རང་གིས་མ་བྱས་མྱོང་བའི་རྒྱུ་མཚན་དེ་བྱས་ནས་རང་གིས་དེ་ལ་ཕན་བདེ་གི་བསམ་བློ་བཏང་བྱས་ཕན་པ་བྱས་པ་དེ་དགའ་འདུག་ཨ་ན་དགྲ་བྱས་མྱོང་བའི་རྒྱུ་མཚན་དེ་བྱས་ནས་ཚང་མ་ལ་ཡ་གནོད་བསྐྱལ་ཡ་དེ་དགའ་འདུག་ལབ་དུས། ཚང་མ་ལ་ཕན་པ་བྱས་ན་རང་ལ་ཡ་དེ་དག་ཐམས་ཅད་རང་གི་གྲོགས་པོ་རེད། དེ་དག་ཐམས་ཅད་རང་གི་བདེ་བ་སྒྲུབ་མཁན་རེད། དེ་དག་ཐམས་ཅད་རང་ལ་གུས་ཞབས་བྱེད་མཁན་རེད། ཨ་ནི། དགྲ་བྱས་པའི་རྒྱུ་མཚན་གྱིས་ཚང་མ་ལ་དགྲ་བྱས་ན་དེ་དག་ཐམས་ཅད་རང་གི་དགྲ་རེད། དེ་མ་ཐག་ཏུ་རང་བསད་ཀྱི་རེད་ད། ཨ་ནི་ཁྱོད་རང་ག་རེ་དགའ་འདུག་ལྟོས་ཟེར་ཡ་དེ་རེད། དེ་ངས་མ་ལན་དེ་འདྲ་རྒྱབ་ཡོད་རེད། ལག་ལེན་ལ་ལྟོས་ཀྱིས་ཁྱོད་རང་ལ་སུ་ཕན་པ་འདུག་སུས་ག་རེ་བྱས་ན་ཕན་པ་འདུག་ག་རེ་བྱས་ན་གནོད་པ་འདུག་དེ་ལྟོས་དང་ཧ་གོ་གི་རེད་གསུངས་པ་རེད། འོ་འདུག་སེ་བྱེད་དུས་གོང་ལ་ང་ཚོས་ཕན་པ་བསམ་མནོ་ལ་བཏང་བྱས། ཕན་སེམས་བྱེད་པ་གང་ཡིན་པ་དེ་རང་ལ་བདེ་བ་འབྱུང་གི་ཡོད་རེད། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་རྗེས་ཐམས་ཅད་ལ་གཞན་ཕན་སྒྲུབ་ཡ་དེ། ཕུགས་ལ་ཡ་རང་ཉིད་བདེ་བའི་ཐབས་ངོ་མ་དེ་རེད་ཤག་ཟེར་གྱི་ཡོད་རེད། བདེན་པ་ཡ་རེད། རང་ཉིད་བདེ་བའི་ཐབས་ངོ་མ་དེ་རེད་ལ་རང་ཉིད་རྒྱལ་བའི་ཐབས་ངོ་མ་དེ་རེད། དཔེར་ན་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་ད་ལྟ་དངོས་ཡོད་ཀྱི་ཐོག་ནས་བསམ་བློ་བཏང་ན། སྤྱི་ཚོགས་གཅིག་གི་ནང་ལ་བསྡད་ནས། རང་མ་གཏོགས་བསམ་བློ་བཏང་རྒྱུ་མེད་མཁན་དེ། མི་སུ་གང་གི་ཡིད་ཆེས་ས་གི་ཡུལ་མ་རེད། མི་སུ་གང་གི་རེ་བ་བཅོལ་ས་གི་ཡུལ་མ་རེད། ཁོ་རང་མ་གཏོགས་བསམ་བློ་བཏང་རྒྱུ་མེད་པའི་ཕྱིར་ད། དཔེར་ན། ཚོགས་པ་གང་ཞིག་གི་ནང་ནས། ཐ་ན་མི་གྲངས་100་མ་གཏོགས་མེད་ས་ཅིག་གི་ཚོགས་པ་དེ་གི་ནང་ནས། སུ་མི་དེ་གི་ནང་ནས་གཙོ་བོ་བྱེད་དགོས་ཀྱི་འདུག་ཟེར་ལབ་དུས། ཕན་སེམས་མང་བྱེད་མཁན་དེ་གཙོ་བོ་བྱེད་དགོས་ཀྱི་འདུག་ཟེར། དཔེར་ན་ང་རང་ཚོ་དེང་སང་འཛམ་བུ་གླིང་གི་ནང་ལ་ཆེས་ཤིན་ཏུ་སྐད་གྲགས་ཆེ་བའི་མི་སྣ། འཛམ་གླིང་སྤྱི་བྱིངས་ཀྱི་ཐོག་ནས་ཆེས་ཤིན་ཏུ་སྐད་གྲགས་ཆེ་བའི་མི་སྣ་དཔེར་ན་ཅིག་ནེལ་སོན་མན་ཌེ་ལ་ཟེར་མཁན་གྱི་བཟོ་འདྲ་བོ་དེ་འདྲས་སླེབས་ཡོད་རེད། ན་ནིང་བར་ཅིག་ལ་ཡ། འཛམ་གླིང་གི་ནང་ནས་མི་མང་གི་ནང་ལ་ཤུགས་རྐྱེན་ཤིན་ཏུ་ཐེབས་མཁན། མི་སྣ་ཚང་མས་ཀྱི་ཆ་འཇོག་བྱེད་ས་གི་མི་དེ་སུ་རེད་ཤག་ཟེར་ལབ་དུས་གོང་ལ། ཨ་ནི་ནེལ་སོན་མན་ཌེ་ལ་བདམས་ཤག་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བདམས་ཤག་དེ་འདྲས་བྱས་ནས་དེ་འདྲ་བོ་ཅིག་གི་མི་11་བདམས་ཤག་དཔལ་འབྱོར་གྱི་ཐོག་ནས་ཕན་སེམས་བྱེད་མཁན། བསམ་བློ་གི་ཐོག་ནས་ཕན་སེམས་བྱེད་མཁན། མི་རིགས་ཀྱི་ཐོག་ནས་ཕན་སེམས་བྱེད་མཁན་དེ་འདྲས་ཀྱི་ཡ་ཕན་པ་བྱེད་མཁན་གྱི་མི་བདམས་ཤག་དེ་ཚོ་ཡོངས་སུ་རྫོགས་པ་དེ་འཛམ་གླིང་གི་བརྩི་ས་རེད་ཤག་འཛམ་གླིང་གི་ཚང་མས་ཀྱི་ཡིད་ཆེས་ས་རེད་ཤག་ཚང་མས་ཀྱི་རེ་བ་བཅོལ་ས་རེད་ཤག་ག་རེ་བྱས་ནས་ཆགས་པ་རེད། གཞན་ལ་ཕན་སེམས་བྱས་ནས་ཆགས་པ་རེད། མ་གཏོགས་རང་གཅེས་འཛིན་གྱིས་ངའོ། ང་རྐྱང་པ་མ་གཏོགས་བསམ་རྒྱུ་མེད་མཁན་ཅིག་ཆགས་པ་ཡིན་ན་ཨ་ནི་ད་ག་རང་སྤྱི་ཚོགས་ཀྱི་ནང་ནས་མ་རང་བཞིན་གྱི་ཁོ་མཐོང་ཆུང་དང་ཁྱད་གསོད་བྱེད་ས་གི་མི་ཞིག་ཆགས་ཀྱི་རེད་མ་གཏོགས་དེ་ཆགས་ཀྱི་མ་རེད། ང་རང་ཚོ་དངོས་ཡོད་གནས་ཚུལ་གྱི་གྲུབ་འབྲས་ཡང་དེ་རེད། ད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་ཅིག་ཚང་མ་ལ་མ་བྱས་པ་ཞིག་མ་བྱས་ཚར་དུས་དྲིན་དྲན་མི་ཡོང་ཐབས་ཡོད་མ་རེད། དེ་ཚོ་དྲིན་ཆེན་རེད། དྲིན་དྲན་ཡོང་དུས་དེའི་དྲིན་དེ་གི་ཆེད་དུ་དྲིན་མི་གཟོ་བ་ཐབས་ཡོད་མ་རེད། ང་རང་ཚོ་སུ་དང་སུ་ཡིན་ན་ད་ག་རེད། ང་ཁོའི་གི་མི་དེ་གི་ང་ཡག་པོ་བྱས་སོང་ཨ་བསམ་པའི་སེམས་དེ་ཡོད་ན་ངས་ག་དུས་ཡིན་ན་ཁོ་ལ་ངས་ཡག་པོ་བྱེད་དགོས་ཨ་བསམ་པའི་བློ་དེ་སྐྱེ་ཡོང་གི་རེད། འདུག་སེ་བྱས་ནས་བསམ་བློ་བཏང་དུས་གོང་ལ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེས་ན་རང་ལ་ད་ག་འདྲ་བོ་ཕན་ཐོགས་ཡོད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དེ་ལྟར་དུ་སྦྱངས་ནས་མ་ཤེས་དྲིན་དྲན་ལ་སོགས་པའི་ཐོག་ནས་སྦྱངས་ཀྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་ཡིན་ན་གཅིག་རེད། གཉིས་ནས། ང་རང་ཚོ་ད་ལྟ་སྤྱི་ཚོགས་ཁོ་རང་གི་དངོས་ཡོད་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་དགོས་རེད། ང་རང་ཚོས་མ་གི་དྲིན་ཤེས། མ་ལ་དྲིན་གཟོ་ཡག་གི་ཆེད་དུ་སྤྱི་ཡོངས་ལ་ཕན་བདེ་སྒྲུབ་ན་ད་ལྟ་ཅི་སྨོས་ཀྱང་ཅི་དགོས་ཏེ། རང་རང་སོ་སོའི་ཨ་མ་ཟེར་མཁན་དེ་ལ་ཡང་ཨ་མ་ལ་བརྩི་ཤེས་པ་ཅིག་དང་། པ་ཕ་ལ་པ་ཕ་བརྩི་ཤེས་པ་དེ་འདྲའི་གི་ཐོག་ནས་ཕ་མ་ལ་ཡང་དྲིན་ལན་གཟོ་ཡ་དེ། དེང་སང་འཛམ་བུ་གླིང་གི་མི་རིགས་མང་པོ་ཅིག་གིས་བོད་ལ་སྦྱང་གི་ཡོད་རེད། ཁྱེད་རྣམ་པ་ཚོས་ཡང་གོ་གི་ཡོད་ཀྱི་རེད། དེང་སང་ཚང་མ་སྐད་འཕྲིན་སྒོ་ཕྱེ་བཞག་དུས་གོང་ལ་ཡ་དེའི་ནང་ལ་འཛམ་གླིང་གི་གནས་ཚུལ་མང་པོ་ཅིག་གོ་གི་ཡོད་རེད་ལ། ཨ་མི་རི་ཀས་ག་རེ་བྱེད་ཀྱི་འདུག་དཔལ་འབྱོར་གྱི་ཐོག་ནས་རྩེ་དུ་སོན་ཚར་ཡིན། ད་དེ་ལས་ཡན་དུ་འགྲོ་ས་གལ་གལ་ཆེ་མེད། ད་ག་ཡིན་ཟེར་གོ། ཐག་བཅད་ཀྱི་ཡོད་རེད་ཁོ་རང་ཚོས། དཔལ་འབྱོར་གྱི་ཐོག་ནས་རྩེ་སོན་ཡིན། ད་འགྲོ་ཡང་གལ་མེད་ཟེར། ད་ད་ག་རང་ཡིན། ད་དེའི་ཐོག་ལ་ག་རེ་དགོས་ཀྱི་འདུག་ཟེར་ལབ་ན། དེང་སང་ཨ་མི་རི་ཀའི་ནང་ལ་རྙོག་དྲ་ཆེ་ཤོས་དེ་ཨ་ནི་བསམ་བློ་གི་ཐོག་ནས། ཀུན་སྤྱོད་ཀྱི་ཐོག་ནས། དཔེར་ན་མི་བསད་རེས་བཏང་ཡ། མེ་མདའ་འཁྱེར་ཡ་ཡོད་རེད། ཚང་མ་ལ་མེ་མདའ་འཁྱེར་ཡ་ཡོད་རེད། མེ་མདའ་ཁྲོམ་ལ་བཙོང་ཆོག་གི་ཡོད་རེད། ང་རང་ཚོ་ཕ་གི་ཡ་ཨ་ནི་གོས་ལོག་བཙོང་བཙོང་བྱས་ཟ་མ་བཙོང་བཙོང་བྱས་ནས་བཙོང་ཆོག་གི་ཡོད་རེད། དེ་བཙོང་ཆོག་དུས་མི་རེ་རེ་བཞིན་དུ་མེ་མདའ་འཁྱེར་ཡ་ཡོད་རེད། མེ་མདའ་འཁྱེར་དུས་བསམ་བློ་གི་གནད་མ་སྨིན་པ་མི་མང་པོ་ཅིག་གིས། ཨ་ནི་ཅུང་ཟད་མ་འགྲིག་པ་རྒྱུ་མཚན་དུ་བྱས་ནས་ལམ་སང་བསད་ཡ། ལམ་སང་གཏུབ་ཡ། གཅིག་རེད། གཉིས་ནི། ནང་གི་བསམ་བློ་མ་སྨིན་དུས་གོང་ལ་ཕྱི་ལོགས་ཀྱི་འདོད་ཡོན་གྱི་ཨ་ནི་མྱོས་བྱས། ཕྱི་ལོགས་ཀྱི་འདོད་ཡོན་དེ་ཚོ་གིས་མྱོས་བྱས་ཨ་ནི་བུ་བུ་མོ་ལ་ཆགས་སེམས་དང་དེ་འདྲའི་གི་དབང་གིས་རང་ཤི་རྒྱག་ཡ། ཨ་ནི་བསམ་བློ་གུ་སུ་དོག་པོ་དེ་འདྲའི་གི་དབང་གིས་དཔེ་རང་ཉིད་ཀྱིས་རང་ཉིད་མེད་པ་བཟོ་ཡ། རང་ཉིད་ཀྱི་ཚོགས་པ་མེད་པ་བཟོ་ཡ། སློབ་གྲྭ་ནང་ནས་དགེ་རྒན་དགེ་ཕྲུག་མང་པོ་བསད་ཡ། དེ་འདྲའི་གི་གནས་ཚུལ་མང་པོ་ཡོང་གི་འདུག་ད་འདི་བསམ་བློ་གི་ཚད་གཞི་མ་སྨིན་པ་རེད་ཤག་ཁོང་ཚོའི་གི་བརྟེན་ས་དེ་རྒྱལ་བ་ཐམས་ཅད་མཁྱེན་པ་ཡིན། ཁོང་ཚོའི་གི་སློབ་སྦྱོང་བྱེད་ཡ་དེ་བོད་ཀྱི་གདོད་མའི་སྤྱི་ཚོགས་ཀྱི་ནང་ཆོས་ཀྱི་ཀུན་སྤྱོད་བཟང་པོ་དེ་སློབ་སྦྱོང་བྱེད་ཡ་ཡིན། དེང་སང་ཡོངས་གྲགས་ཤིག་གོ། འདི་ཧ་གོ་དགོས་ཀྱི་རེད། ཚང་མས་ཀྱི་རེ་བ་དེ་འདྲ་བརྒྱབ་ནས་བསྡད་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་གྱིས་ང་ཚོའི་ད་ལྟ་ཁྱེད་རྣམ་པས་གཟིགས་བསྡད་ཡ་དེ་རྒྱ་ལག་འདི་ཚོ་གི་རྒྱ་འདི་ཚོ་རྒྱ་ལག་གི་རྗེས་སུ་རྒྱུག་བསྡད་པ་དེ་གཟིགས་དུས་གོང་ལ་ཨ་ནི་དེ་ཡག་པོ་འདུག་ཁ་ཤས་ཀྱི་སྡུག་ཅག་འདུག་རང་རང་སོ་སོའི་ཚོར་སྣང་རེ་རེད། རང་རང་སོ་སོའི་བསམ་བློ་ཅིག་རེད། དཔེར་ན་རང་ཉིད་ལ་ཡ་རྒྱ་ལག་སྡུག་ཅག་འདུག་ཟེར་བསྡད་མཁན་གྱི་མི་དེ་གིས། རྒྱ་ལག་གཅིག་གིས་ཉི་མ་གཅིག་ཁོ་སྒོར་མོ་ཁྲི་གཅིག་གཉིས་ཅིག་སྤྲད་ཤོག་ད་རྒྱ་ལག་བཀའ་དྲིན་ཆེ་ཟེར་འགྲོ་བསྡད་ཀྱི་རེད། བརྒྱ་ཆ་100་ཐམ་པ། ངས་སྔས་མ་ལ་ཟེར་མྱོང་། དེ་འདྲའི་མཐོང་མྱོང་། མཐོང་མྱོང་། མཐོང་བ་དེ་ག་འདྲ་ཞིག་ནས་མཐོང་མྱོང་ཟེར་ལབ་ན། རྩོམ་པ་པོ་ཡིན་ཟེར་མཁན། སྤྱིར་བཏང་ཚོར་བ་རྣོ་པོ་རེད། ཚོར་བ་རྣོ་པོ་ཅན་གྱི་རྩོམ་པ་པོ་གཅིག་གིས། རྒྱ་ལག་སྡུག་ཅག་རེད་ཟེར་ལབ་ནས་ཤོག་ལྷེ་མང་པོ་བྲིས་བཞག་འདུག་ཁོ་རང་གིས་ཞེ་དྲག་བྲིས་བཞག་འདུག་དཔེ་མི་སྲིད་ཀྱི་དཔེ་ཀུན་སྤྱོད་སྡུག་པོ་འདུག་ཟེར་ལབ་བྱས་རྒྱ་ལག་ལ་དགག་པ་རྒྱབ་བྱས་མང་པོ་བྲིས་བཞག་འདུག་ཡིན་ན་ངས་རྗེས་ནས་ག་ལེར་ལྟ་བསྡད་དུས་གོང་ལ། ཁོ་ལ་སྒོར་མོ་ཁྲི་གཉིས་སྤྲད་པ་ཡིན་ཟེར་གྱི་འདུག་རྒྱ་ལག་གཅིག་གིས། ཁོ་ལ་སྒོར་མོ་ཁྲི་གཉིས་སྤྲད་བཞག་དུས། རྒྱ་ལག་དེ་གིས་རྫུན་བཤད་ཚད་གང་ག་ཁོས་རྣམ་ཐར་བྱས་ནས་བཟོས་བཞག་འདུག་སྡེབ་སྦྱོར་བཟོས་ནས་ཁོ་རང་གིས་བརྩམས་བྱས་རྒྱ་ལག་རྣམ་ཐར་བྲིས་བཞག་སྒོར་མོ་ཁྲི་གཉིས་ཀྱི་དོན་དག་ལ་ཁོས་རང་ཚུགས་ཤོར་སོང་བ། ཨོ་དེ་འདྲ་རེད། ད་དེ་ཚོ་ད་ང་ཚོ་གནད་འགག་ཟེར་མཁན་མི་འདུག་བྱས་ཙང་ང་རང་ཚོས་ཡ་ཨ་ནི་ཁྱེད་རྣམ་པས་མཐོང་ཡ་དེ་དེ་ཙམ་ཞིག་རེད། ཕྱིའི་རྒྱལ་ཁབ་ཁག་ནས་ཡ་ད་བརྙན་འཕྲིན་འཁྲབ་མཁན་སྒོར་མོ་དུང་ཕྱུར་མང་པོའི་རིན་པ་དཔེར་ན་ཨ་ནི་བདག་པོ་ཡིན་མཁན། ད་ག་ནང་བཞིན་པར་རྒྱག་མཁན་སྐད་གྲགས་ཆེན་པོ། སྒྲ་ལེན་མཁན་སྐད་གྲགས་ཆེན་པོ། སྒྱུ་རྩལ་པ་སྐད་གྲགས་ཆེན་པོ། སྐད་གྲགས་ཆེན་པོ་མང་པོ། བོད་ཀྱི་བླ་རྒན་རེ་རེ་གི་རྗེས་སུ་ལ་ཡ། དཔེ་དུ་ཕྱག་རྒྱ་བཅའ་ནས་རྒྱུག་བསྡད་ཀྱི་ཡོད་རེད། རྒྱ་གར་དུ་བ་ལ་མགོ་སེར་ཁྲིད་ནས་གང་དུ་ཡོད་རེད། བླ་མ་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་ལ་ཁེལ་ན་མགོ་སེར་སྟོང་ཕྲག་ཁྲི་ཕྲག་རེད། དེ་རེ་རེ་གི་སྣ་འདྲེན་ལ་ཡ་མི་བླ་མ་བོད་ཀྱི་བླ་མ་རེ་རེ་ཡོད་རེད། བོད་ཀྱི་དགེ་བཤེས་རེ་རེ་ཡོད་རེད། བོད་ཀྱི་བླ་མ་རེ་རེ་གི་15་20་རེ་ཁྲིད། བོད་ཀྱི་དགེ་བཤེས་རེ་རེ་གི་80་90་རེ་ཁྲིད་འགྲོ་བསྡད་ཀྱི་ཡོད་རེད། ད་ཚང་མ་ད་ག་རང་རེད། ཕྱི་ལོགས་ལ་ཕར་འགྲོ་ན། དེ་ཚོ་ག་རེ་བྱས་ནས་སླེབས་པ་རེད། དཔེར་ན། ཨ་མི་རི་ཀའི་ཆེས་འཁྲབ་སྟོན་པ་ཆེན་པོ་རི་ཅར་གྷི་རི་ཟེར་མཁན་དེ་ཚོ། བོད་ཀྱི་ཆོས་བཤད། བོད་ཀྱི་ནང་ལ་ཚུར་འཛུལ། བོད་ཀྱི་ལ་རོགས་སྐྱོར་རྒྱག་བོད་ཀྱི་བླ་མ་དེ་ཚོ་ལ་ཕྱག་འཚལ། སྐབས་སྐབས་ལ་ཅིག་སྐྲ་དེ་ཚོ་ཡང་བཞར་གྱིས་སླེབས་ཡོང་འདུག་ག་ག་རེ་བྱས་ནས་སླེབས་པ་རེད། ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཟི་བརྗིད། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་གི་ཀུན་སྤྱོད་དེ་ལ་ཡང་ཁོ་རང་ཚོའི་དགའ་བསུ། ཁོང་ཚོ་གང་ག་སྨྱོན་པ་མ་རེད་པ། གང་ག་གླེན་པ་མ་རེད་པ། གང་ག་དཔེ་དུ་ཆུད་ནས་བྱ་བ་རྫོགས་སོང་ངེས་དེ་འདྲས་མ་རེད་པ། འོ་འདུག་སེ་སླེབས་ཡོང་དུས་ང་རང་ཚོ་ཡ། བྱས་ཙང་ཨ་ནི་དེ་འདྲའི་གི་ཀུན་སྤྱོད་རིན་ཐང་ཅན་དེ་ང་རང་ཚོ་མ་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ཚོ་ནས་ཡོང་གི་ཡོད་རེད། ངས་ཁྱེད་རྣམ་པར་སྒྲུང་ཆུང་ཆུང་ཅིག་ཞུས། ད་ང་ཚོ་དུས་ཚོད་ཡ་མང་པོ་ཆགས་འགྲོ་གི་འདུག་སྟེ། དེ་སྐད་ཅིག་ཆགས་ཀྱི་འདུག་དུས་ཚོད་མང་པོ་ཞིག་ཆགས་ཀྱི་འདུག་སྟེ། གང་ལྟར་ང་ཚོ་བོད་ཀྱི་ནང་ལོགས་ལ། ང་ཚོ་ད་ལྟ་མ་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པའི་བསླབ་བྱ་དེ་ཡོད་བཞག་པ། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་མ་ཟེར་ཡ་དེ་རྩ་ཆེན་པོ་བརྩི་དགོས་ཡ་གི་བསླབ་བྱ་དེ་གི་ཐོག་ནས་ང་རང་ཚོ་བོད་ཀྱི་ནང་ལོགས་ནས་ཨ་མ་ལ་བརྩི་མཐོང་མི་བཞག་ནས། ཨ་མ་རྒན་གོག་ཆགས་ཡོང་དུས་ལས་ཀ་ཡོད་མ་རེད། ལས་ཀ་བྱེད་ཐུབ་ཀྱི་མ་རེད། མར་རྒྱུགས་ཟེར་ལབ་འདི་ཕུད་མཁན་གྱི་སྤུ་གུ་དེ་འདྲ་མཐོང་མྱོང་བས། ཕལ་ཆེར་ངས་མཐོང་མ་མྱོང་། ཉུང་ཉུང་རེད། དེ་འདྲའི་གི་གང་ཟག་གི་ཕ་མ་ལ་བརྩི་བཀུར་མི་བྱེད་མཁན་གྱི་གྲོང་པ་གཅིག་གི་ནང་ནས་བུ་བུ་མོ་སུ་འདྲ་པོ་ཅིག་ཡིན་ན་ཡང་། གྲོང་པ་དེ་གི་ཆེས་ཐ་ཤལ་ཆེས་སྡུག་ཅག་བརྩི་གི་རེད། དེ་ང་ཚོས་ཤེས་དགོས་ཀྱི་རེད་ད། རྒྱ་གར། རྒྱ་ནག་ལ་དེ་འདྲ་ཡོད་རེད། རྒྱ་ནག་ཏོག་ཙམ་དྲག་ག་ད་འདོད། ཕྱི་རྒྱལ་ཁབ་ལ་ཡ། ཨ་མ་དང་པ་ཕ་ཟེར་མཁན་དེ་ལ་བརྩི་མཐོང་གང་ཡང་བྱེད་ཀྱི་མ་རེད། ག་རེ་ཟེར་གི་རེད། རྒྱལ་ཁབ་བཀའ་དྲིན་ཆེན་པོ་ཡིན། ཕ་མས་ང་ག་བཀའ་དྲིན་ཆེན་པོ་མེད། དེ་ཕ་མ་བཀའ་དྲིན་ཆེན་པོ་རེད་པ། ཁྱོད་རང་གསོ་སྐྱོང་བྱེད་མཁན་ཕ་མ་རེད་པ་ཟེར་ཏེ་ག་ག་ཁོ་རང་འདོད་ཆགས་བསྡད་མ་ཐུབ་ནས་བཟོས་ཡོང་རེད་པ། དེ་འདྲ་ཟེར་གི་རེད། དཔེ་མི་སྲིད་ཀྱི་སྐད་ཆ་ཐབས་སྐྱོ་བོ། དེའི་ནང་ནས་ ཕ་མ་ཡོངས་སུ་རྫོགས་པ་ལ་དཀའ་ངལ་གཅིག་ཡོད་པ་དེ་ག་རེ་རེད། ཕྱི་རྒྱལ་ཁབ་ཁག་ལ་ཡིན་ན། ཕ་མ་ཡོངས་རྫོགས་ལ་དཀའ་ངལ་ཡོད་པ་དེ་ག་རེ་རེད། ང་རྒན་གོག་ཆགས་དུས་བདག་པོ་རྒྱག་མཁན་དང་ངོ་ལ་ལྟ་མཁན་དང་སྐད་ཆ་བཤད་རོགས་བྱེད་མཁན་དང་མཉམ་དུ་འདུག་རོགས་བྱེད་མཁན་ཡོད་མ་རེད་བསམ་གྱི་དེ་རེད། ཁོང་ཚོའི་གི་སེམས་ནང་ལ་ཆེས་དཀའ་ལས་ཁག་ཤོས་དེ་དེ་རེད། ཕྱི་རྒྱལ་གྱི་ཕ་མ་དེ་ཚོ། ཁོང་ཚོས་གི་ལོ་ཆུང་ཆུང་གི་སྐབས་ལ་རང་གི་ལུས་བཙོང་དགོས་ན། ཨ་ཡ། སྨད་བཙོང་དགོས་ན། སྟོད་བཙོང་དགོས་ན། ག་རེ་མི་དགོས་ག་རེ་བྱེད་དགོས་ན་ལས་ཀ་ཞེ་པོ་བྱེད་ཀྱི་རེད། པེ་ཤག་དེ་གཅིག་བསགས་ཡོང་དུས་གོང་ལ་ཨ་ནི་དངུལ་ཁང་གི་བྱང་བུ་རེ་རེ་གི་ཐོག་ལ་ཡ་ཁྲི་ཕྲག་མང་པོ་བརྒྱ་ཕྲག་མང་པོ་དེ་འདྲ་ཡོད་མཁན་ཞིག་ནི་བསྡད་ཡོད་རེད། དེ་ཚོའི་རྒན་གོག་དེ་ཚོ་གང་ག་ལ་དེ་བསྡད་ཡོད་རེད། དེ་མ་ཚད་རྒན་གསོ་གི་རོགས་སྐྱོར་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་ག་པ་ལ་བཏང་གི་ཡོད་རེད་ཟེར་ལབ་དུས་ད། རྒན་གོག་ཡ་རྒན་གོག་ཆགས་ཡོང་དུས་གོང་ལ་སྤུ་གུ་གི་འཁྲིས་ལ་བསྡད་རོགས་བྱེད་ཀྱི་ཡོད་མ་རེད། བརྩེ་བ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་རང་གི་མི་གཅིག་མཉམ་དུ་ཉར་དགོས་ཀྱི་ཡོད་ན་དེ་ནི། མི་ལོ་གཞོན་གཞོན་དེ་ཚོ་གང་ག་གི་རྒན་གོག་རེད་ཟེར་ལབ་དུས་བུ་སུ་དོག་པོ་ཡོད་རེད། བཙོག་པ་ཡོད་རེད། མདོག་ཉེས་ཡོད་རེད། ཁོ་སུ་དགའ་བྱེད་ཀྱི་རེད། ཚང་མས་གཡུག་འགྲོ་གི་རེད། ད་ཁོ་ཁོ་རང་ཁེར་རྐྱང་གི་འཚོ་བ་རེད། ཁེར་རྐྱང་གི་འཚོ་བ་དེ་ཡོད་པའི་སྐབས་ལ་དེ་ནི་ཁོས་རིག་པ་གཅིག་བཏང་ཡོང་གི་རེད། པེ་ཤག་ཕོན་ཆེན་པོ་སྤྲད་བྱས། དེ་ནི་བུ་མོ་འདྲ་པོ་དང་པེ་ཤག་ཕོན་ཆེན་པོ་སྤྲད་བྱས་བུ་འདྲ་པོ་དེ་འདྲ་ཉར་ནས། ཟླ་བ་རེ་རེ་གླ་ཆ་ཁྲི་ཕྲག་མང་པོ་སྤྲད་ནས་ཉར་བསྡད་ཡོད་རེད། ངས་དངོས་སུ་ཁོ་རང་མཐོང་བསྡད་ཡ་ཅིག་ལ་ཕྱི་རྒྱལ་གྱི་མི་རྒན་གོག་ཅིག་ཨ་ནི་ང་ཚོ་སྦེལ་ཀོབ་ཟེར་ས་གི་ས་ཆ་དེ་ལ་བསྡད་ཤག་ཁོ་ཁང་པ་རྒྱག་ཤག་རྒྱ་གར་ལ་ཚུར་སྤོས་པ་ཡིན་ཟེར། པེ་ཤག་ག་ཚོད་དགོས་དགོས་ཡོད་ཟེར། ཡིན་ན་ཡང་ང་སྤུ་གུ་གི་ཡ་རྒྱག་གི་མ་རེད་ཟེར། ང་རང་ཚོ་ཕ་ཡུལ་གྱི་མི་ལོ་གཞོན་གཞོན་སུ་ཡང་ཡ་རྒྱག་གི་མ་རེད་ཟེར། བཟང་པོ་བྱེད་ཀྱི་མ་རེད་ཟེར། ཉེ་པོ་བྱེད་ཀྱི་མ་རེད་ཟེར། སྐད་ཆ་བཤད་ནས་བསྡད་ཟེར་ལབ་ན་སྐར་མ་5་བསྡད་ཀྱི་རེད། དེ་མཚམས་བྲོས་འགྲོ་གི་རེད་ཟེར། བསྡད་རོགས་བྱེད་ཀྱི་མ་རེད་ཟེར། བཙོག་ལྟ་གི་རེད་ཟེར། དེ་ནས་ངོས་བོད་པའི་བུ་མོ་ཆུང་ཆུང་ཅིག་རག་སོང་ཟེར། བོད་པ་ཟེར་མཁན་དེ་གཤིས་ཀ་ཡག་པོ་འདུག་ཟེར། དེའི་ཐོག་ལ་ཨ་ནི་ཁོས་པེ་ཤག་དེ་ཕོན་ཆེན་པོ་སྤྲད་བཞག་དུས་གོང་ལ། ཨ་ནི་ནང་དེ་ཁ་གསོ། བུ་མོ་དེ་གིས་ཨ་ནི་ཁོ་རང་ལ་ཡ་གཡོག་རྒྱབ་བྱས། ཁ་ལག་བཟོས་བྱས། ཉི་མ་གང་ཚང་ལ་སྐད་ཆ་བཤད་རོགས་བྱས་ནས། འོ་འདུག་སེ་བྱས་ནས་བསྡད་རོགས་བྱེད་ཀྱི་འདུག་ཟེར། དེ་འདྲ་ལབ། བྱས་ཙང་དཀའ་ངལ་ཆེ་ཤོས་དེ་དེ་ན་ཡོད་རེད། ང་རང་ཚོ་བོད་ཟེར་མཁན་དེ་ལ་དེ་འདྲའི་གི་དཀའ་ངལ་མེད། བྱས་ཙང་མི་དེ་ཚོའི་གི་ཚུལ་སློབ་སྦྱོང་བྱེད་ཡ་དེ་དེ་འདྲ་བྱེད་དགོས་པ་རེད་ད། དེ་ཚོ་ང་ཚོས་ཧ་གོ་དགོས་ཀྱི་རེད། འོ་འདུག་སེ་བྱས་ནས་དེ་འདྲའི་གི་བསམ་བློ་བཏང་བྱས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་གཞུང་གི་ཕན་ཡོན་རེད་དེ་ཚོ། དེ་འདྲ་བྱས་ནས་ཕྱི་རྒྱལ་ཁབ་ཁག་གི་དེ་འདྲའི་གི་འགྲམ་ཆུ་ལྡང་ནས། གཤིས་ཀ། ཀུན་སྤྱོད། ཡ་རབས་བཟང་སྤྱོད། ད་ག་ནང་བཞིན་ཕ་མ་ལ་བརྩི་བཀུར། རྒན་པ་ལ་གུས་ཞབས། དེ་ཚོ་ཚང་མ་ལ་ཡ་ཚང་མ་ར་ཁ་ས་ཅིག་ང་ཚོ་དུ་མ་སོང་ན་འགྲམ་ཆུ་ལྡང་ནས་དེ་འདྲའི་བྱེད་ཀྱི་ཡོད་རེད། སྦྱང་གི་ཡོད་རེད། དེ་ལེན་ཡག་གི་ཐབས་ཤེས་བཏང་གི་ཡོད་རེད། དེ་ང་རང་ཚོ་ཤེས་དགོས་ཀྱི་རེད། ང་རང་ཚོ་མི་མང་པོ་ཅིག་གིས་དེ་འདྲའི་གང་ཡང་མ་ཤེས་པ་བྱས། ཨ་ནི་རྒྱུ་མཚན་ཆུང་ཆུང་རེ་རེ་དང་ངས་ད་ལྟ་ཞུས་པ་ནང་བཞིན་རེད། ཨ་ནི་རང་རང་སོ་སོ་ཏོག་ཙམ་ཅིག་མེད་ཡོང་དུས་གོང་ལ་ཨ་ནི་ཕྲག་དོག་ལངས་བྱས། རྒྱ་ལ་ཅིག་ཕྲག་དོག་ལ་མང་ཆེ་ས་དེ་རེད་ཤག་ངས་དྲང་མོ་ཡིན་ད། ན་ཅིག་དེང་སང་རྒྱ་ལ་དང་བླ་མ་སྤྲུལ་སྐུ་གི་ཅིག་བྱེད་ཀྱི་འདུག་ཟེར་བསྡད་ཡ་དེ་མང་པོ་ཅིག་དེ་ཕྲག་དོག་ལངས་འདུག་བ། རང་རང་སོ་སོ་སྤྲང་པོ་ཞིག་ཞེ་དྲག་ཡོང་གི་མེད་ཡོང་དུས་གོང་ལ་རྒྱ་ལ་དང་བླ་མ་དེ་ཚོ་ཆེན་པོ་བཟོས། མི་མང་གི་མཐོང་ཆེན་པོ་བརྩིས། དེ་འདྲ་བྱས་ད་ཕྲག་དོག་ལངས་ཡོང་དུས་གོང་ལ་ཁོས་ཀུན་སྤྱོད་ལ་ཡ་སྐྱོན་བརྗོད་བྱས་ནས་སྐྱོན་བཙལ་ན་རག་གི་རེད་པ་དེ། ང་རང་ཚོ་སྐྱོན་བཙལ་ན་མི་རག་མཁན་གཅིག་ཀྱང་ཡོད་མ་རེད། སུ་དང་སུ་ཡིན་ན་ཡང་རག་གི་རེད། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མི་འདུག་ཟེར་ག་ཚོད་བཤད་ཤག་ང་ལ་དངོས་སུ་ཐུག་སོང་རེད་བ། ང་ནམ་རྒྱུན་དགེ་སློང་མ་ཡི་སྐོར་ལ་ཡང་ངེད་ཚོ་རྩོད་པ་མང་པོ་ཅིག་བརྒྱབ་བསྡད་པ་རེད། ག་རེ་ཟེར་ན་ཚགས་པར་དང་དུས་དེབ་ཀྱི་ཐོག་ལ་བཀོད་བྱས། དགེ་སློང་མ། དེང་སང་དགེ་སློང་མ་སྒྲུབ་ཆོག་དང་མི་ཆོག་དེ་ཐོག་ལ་ཡ་ད་དགེ་བཤེས་མང་པོ་ཕར་ཚུར་རྩོད་པ་རྒྱག་ང་དེ་ན་རྩོད་པ་རྒྱག་མཁན་གྲས་རེད། རྩོད་པ་རྒྱག་ཡ་དགའ་པོ་ཡོད་རེད་ཁོ། དེ་འདྲ་བྱེད་དུས་གོང་ལ་བར་ལམ་ཅིག་ལ་ཡ་ཐའེ་ཝན་གྱི་ཨ་ནེ་དེ་འདྲ་ཅིག་གཉིས་འདུག་ཨ་ནི་དགེ་བཤེས་ཁྱོད་རང་གི་ཡ་དེང་སང་དགེ་སློང་མ་སྒྲུབ་ཡ་གི་ཆ་རྐྱེན་ཚང་གི་མ་རེད་ཟེར་ཞེ་པོ་བཤད་བཞག་ས། ངས་ད་ག་རང་བཤད་པ་ཡོད་བཤད་ཡོད་ཟེར་ལབ་ཡིན། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་དྲང་པོ་མ་རེད་ས། ང་དྲང་པོ་མ་རེད་ཟེར་ན་གནད་འགག་གང་ཡང་མི་འདུག་རེད་བ། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་རེད་ས། ངས་ག་རེ་བྱས་པ་རེད་ཟེར་ལབ་ཡིན། སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པས་དགེ་སློང་ལ་ཡ་253་བཟོས་བཞག་ཟེར། དགེ་སློང་མ་ལ་ཡ་364་བཟོས་བཞག་ད་དྲང་པོ་མ་རེད་བ་ཟེར། དྲང་པོ་མ་རེད་བ་ཟེར། བྱས་ཙང་གཅིག་ལ་ཡ་ཕམ་པ་བཞི་བཟོས་བཞག་ཟེར། གཅིག་ལ་ཡ་ཕམ་པ་བརྒྱད་བཟོས་བཞག་ཟེར། ཨ་ནི་དྲང་པོ་མ་རེད་བ་ཟེར་གྱི་འདུག་ཨ་ནི་ད་ག་རེད་ཟེར་ངས། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་རེད་ཟེར་ས་སླེབས་དུས་ཨ་ནི་དགེ་སློང་མ་སྒྲུབ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ལྟ་བ་ཡིན་པ་རེད་བ་ཡ། དེ་བདེན་པ་ཡིན། སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་ཡིན་པ་ཆགས་ཚར་དུས་ཁོང་དེའི་རྗེས་འཇུག་གི་དགེ་སློང་མ་སྒྲུབ་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཕར་སྒྲུབ་དགོས་ཀྱི་མ་རེད། མར་སྒྲུབ་དགོས་ཀྱི་མ་རེད། ཁོ་དྲང་པོ་མ་ཡིན་པ་ཆགས་ཚར་དུས་དགེ་སློང་གཏན་ནས་བཟོ་ཉན་གྱི་མ་རེད། འོ་འདུག་སེ་རེད། དེ་བྱེད་དུས་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དྲང་པོ་མ་ཡིན་ན་དགེ་སློང་མ་ཁྱོན་ནས་སྒྲུབ་དགོས་ཀྱི་མ་རེད་ཟེར་ལབ་ཡིན། ཁ་ཁ་བསྡད་བསྡད་ཀྱི་འདུག་བྱས་ཙང་དེ་འདྲས་རེད། ཁོ་རང་བུ་རེད་ས། ད་དུང་རྒྱུ་མཚན་དེ་རེད་ད། ཁོ་རང་བུ་རེད་བ་ཟེར། ཁོ་རང་བུ་ཡིན་ཙང་ཨ་ནི་བུ་གི་ཕྱོགས་ཞེན་འདུག་བ་ཟེར། བུ་མོ་དེ་ཚོ་དུས་ཚོད་བཏང་ན། ཨ་ལ། འོ་འདི་འདྲ་ཡོང་གི་རེད། བྱས་ཙང་ཨ་ནི་ང་རང་ཚོ་གནད་དོན་ཆུང་ཆུང་གཅིག་གི་ཐོག་ནས་རང་གི་སེམས་ཁ་མ་གོང་དུས་གོང་ལ་ཨ་ནི་མི་ལ་ཁ་བཏང་མི་ལ་སྐྱོན་བཙལ་འདྲ་མི་འདྲ་བྱས་ཏེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་པ་གཅིག་གི་བྱེད་སྟངས་མ་རེད་དེ། ད་གང་ལྟར་འཇིག་རྟེན་གྱི་ཁམས་དེ་དེ་འདྲ་ཅིག་ཆགས་ཚར་རེད། ཨ་ནི་ང་ཚོ་སེམས་ལ་ཤོང་དགོས་ཀྱི་རེད། འོ་ད་ཡོང་གི་རེད་བསམ་དགོས་ཀྱི་རེད། ག་རེ་བྱུང་ན་ཡང་ཡོང་གི་རེད། ཁག་ཡོད་མ་རེད། ཁོ་རང་ཡང་ཉོན་མོངས་ཀྱི་དབང་དུ་སོང་བ་རེད། ཁག་ཡོད་མ་རེད་བསམ་རྒྱུ་དེ་ང་ཚོ་གལ་ཆེན་པོ་རེད། འོ་འདུག་ཟིན་དེ་བྱས་ཙང་ང་ཚོས་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་ཚུལ་དེ་གི་ཐོག་ནས་མང་པོ་ལྷག་སོང་སྟེ་ད་འགྲིག་པ་བྱས། དེ་ནས།